ཧུ་ལབ་པ། སངས་རྒྱས་ཀྱིས་འཕྲོད་བསྟེན་དང་འབྲེལ་བའི་ཉིན་གཅིག་གི་སྤྱོད་ལམ་དུ་ཇི་ལྟར་བྱེད་པ་རེད་ལགས། འོ། གཞོན་ནུ་བློ་གྲོས་དཔལ། སངས་རྒྱས་ཀྱི་ཉིན་གཅིག་གི་སྤྱོད་ལམ་ཐམས་ཅད་འཕྲོད་བསྟེན་དང་མཐུན་པར་ང་ཚོ་ཐ་མལ་པ་བཞིན་རྣལ་མའི་ཀུན་སྤྱོད་དག་ཉམས་བཞེས་མཛད་ནས་རང་བཞིན་མི་ན་བར་གནས་པའི་ཐབས་དང་ན་བ་གསོ་བར་བྱེད་ཐབས་དག་མཛད་རྒྱུ་རེད་ཡ། སློབ་དཔོན་ལགས། དེས་ན་རང་བཞིན་མི་ན་བའི་ཐབས་ཇི་ལྟར་བྱེད་དགོས་པ་རེད་ལགས། གཞོན་ནུ་བློ་གྲོས་དཔལ། དེ་བཞིན་གཤེགས་པའི་རྣལ་མའི་ཀུན་སྤྱོད་ནི་གཏམ་རྒྱུད་གསེར་ཕྲེང་ནས་བཤད་པ་ལྟར། ཞོགས་པ་སྔ་མོ་ནས་ཡར་བཞེངས་ནས་སོ་བཀྲུ་བ་དང་དེ་ནས་ཁྲུས་བྱེད་པ། དེ་རྗེས་མཉམ་པར་འཇོག་པ་དང་། དེ་ནས་གོས་ཚགས་བགོ་བ། དེའི་རྗེས་སུ་ཞོགས་པའི་བསོད་སྙོམས་གསོལ་བ་རེད། དེ་ནས་ཆོས་སྟོན་པ་དང་། དེའི་རྗེས་སུ་གུང་ཚིགས་གསོལ་ཞིང་གུང་ཚིགས་གསོལ་རྗེས་སུ་དེའི་མཐོང་བླ་ཟིན་ནས་སྐུ་ངལ་གསོ་བ་རེད། ཡང་དེའི་རྗེས་སུ་ཁྱིམ་པ་རྣམས་ལ་ཁ་འབུམ་དང་མཐུན་པར་ཆོས་སྟོན་པ་རེད། དེས་ན་སྟོན་པས་ཆོས་གང་དག་སྟོན་པ་རེད་ལགས། དེ་བཞིན་གཤེགས་པས་ཆོས་བཤད་དཀའ་བ་སྤྱད་ནས་རང་ཉིད་སངས་རྒྱས་ཟིན་ན་ཡང་། ང་ཚོ་སངས་རྒྱས་ཀྱི་རྗེས་སུ་སློབ་ཆེད་དང་སེམས་ཅན་ལ་ཕྱོགས་གང་ཐད་ནས་ཕན་བདེ་བསྐྲུན་ཆེད། དམ་པའི་ཆོས་མདོ་སྔགས་གཉིས་ཧ་ཅང་རྒྱ་ཆེན་པོ་གསུངས་ནས་སེམས་ཅན་གྲངས་ལས་འདས་པ་གྲོལ་བར་མཛད་པ་རེད། དེས་ན་སངས་རྒྱས་ཀྱིས་ཆོས་ཁོ་ན་གསུངས་པ་ལས་གཞན་པ་འཕྲོད་བསྟེན་སྐོར་ནས་ལམ་སྟོན་གནང་རྒྱུ་ཨེ་རེད་ལགས། འོ། གཞོན་ནུ་བློ་གྲོས་དཔལ། ལུས་ནི་དགྲ་ལྟར་མཐོང་མོད་ཅིང་། དེ་ལྟ་ན་ཡང་དེ་དྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ན། བསོད་ནམས་ཆེན་པོ་གསོག་པར་འགྱུར། གསུངས་པ་ལྟར། མི་ན་བ་གནས་པར་བྱེད་པ་དང་ན་བ་གསོ་བར་བྱེད་པའི་ཐབས་སོགས་འཕྲོད་བསྟེན་གྱི་སྐོར་ཡང་རྒྱ་ཆེན་པོ་གསུངས་ཡོད་པ་མ་ཟད། མདོ་དྲིན་ལན་བསམ་པ་ལས། ནད་ལ་མཁས་པ་དང་ནད་ཅི་ལས་བྱུང་བ་ལ་མཁས་པ་དང་ནད་བྱུང་བ་བསལ་བ་ལ་མཁས་པ་དང་ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་མཁས་པའོ་གསུངས་པ་དང་། སངས་རྒྱས་རང་ཉིད་ཀྱིས་བུ་མྱོང་ཚོར་བསྟན་པ་ལ་ཡང་གསོར་སྨན་བསྟེན་པ་དང་གཞན་སློབ་མ་རྣམས་ནད་ཀྱིས་མནར་སྐབས་དེ་ལ་ནད་གཡོག་མཛད་པ་སོགས་བྱས་ནས་རྒྱུན་པར་འཕྲོད་བསྟེན་བདེ་ཐང་སོགས་ལ་སློབ་གསོའི་ལམ་སྟོན་མཛད་ནས་ལུས་སེམས་གཉིས་ཀྱི་བདེ་ཐང་ནི་མཐོང་ཆེན་པོའི་སྒོ་ནས་གལ་ཆེན་གྱི་མཛད་པ་ཞིག་ལ་བརྩི་ནི་རེད། ཆོས་རྒྱལ་དམ་པ་ཡིད་བཞིན་ནོར་བུས་ཀྱང་ནི། ནད་པ་ལ་ནད་གཡོག་བྱེད་པ་ནི་འཕགས་པ་ཞིག་ལ་མཆོད་པ་ཕུལ་བ་དང་མཉམ་པར་ཕན་ཡོན་གཞལ་དུ་མེད་ཅེས་གསུངས་པ་རེད་ལ། དེ་ལས་ལྷག་པའི་ཚོགས་བསགས་ཤིག་མི་རྙེད་པས་ནད་པ་ལ་ནད་གཡོག་ཅི་ཐུབ་བྱེད་གང་ཐུབ་བྱོས་གསུངས་པ་དང་། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཀྱང་ང་ཚོའི་སྒར་ནས་རྩ་བའི་རྩ་དོན་གསུམ་ནི་འཕྲོད་བསྟེན་བདེ་ཐང་ཡོད་དགོས་པ་དང་འཚོ་བའི་ཆ་རྐྱེན་ཡོད་དགོས་པ། སློབ་སྦྱོང་ཡར་རྒྱས་ཡོད་དགོས་པ་གསུམ་ཡིན་ཞེས་གསུངས་པ་ལྟ་བུ་རེད། དེ་ནས་སངས་རྒྱས་ཀྱིས་ཕྱི་དྲོའི་སྐབས་སྤྱོད་ལམ་གང་དག་བསྟེན་པ་རེད་ལགས། དེ་ནས་སངས་རྒྱས་ཀྱིས་ཕྱི་དྲོའི་སྐབས་སུ་ཐེ་ཚོམ་བསལ་བའི་ཕྱིར་སློབ་མ་རྣམས་དང་བགྲོ་བ་མཛད་ཅིང་ངལ་གསོ་བ། མཐར་གཟིམ་པར་མཛད་པ་སོགས་རྣལ་མའི་ཀུན་སྤྱོད་དག་མཐའ་གཉིས་སུ་མ་ལྷུང་བར་ཟས་སྤྱོད་ཚད་ལྡན་བསྟེན་ནས་སྐུའི་མཚན་དཔེའི་ལང་ཚོ་བདེ་ཐང་ངང་ནས་འགྲོ་བའི་ལུས་སེམས་ཀྱི་སྡུག་བསྔལ་བསལ་ལ་ཕན་དང་བདེ་བའི་ལམ་ལ་བཀོད་ནས་སེམས་ཅན་གྱི་དོན་མཛད་པ་རེད། བློ་གྲོས་དཔལ། ལུས་སེམས་བདེ་ཐང་ནི་ཆོས་དང་འཇིག་རྟེན་སྒྲུབ་པ་ལ་མེད་དུ་མི་རུང་བ་ཡིན་པའི་ཕྱིར་དང་འཕྲོད་བསྟེན་ནི་བདེ་ཐང་འབྱུང་བའི་གཞི་མ་ཡིན་པས། ང་ཚོས་ཀྱང་སྟོན་པ་མཆོག་གི་སྤྱོད་ལམ་དེ་དག་ལ་བསླབས་ནས་འཕྲོད་བསྟེན་ལེགས་པར་བསྟེན་པ་ནི་ཧ་ཅང་གལ་ཆེ་བས་ཅིས་ཀྱང་འབད་དགོས་སོ། ལགས་སོ་སློབ་དཔོན་ལགས། དེ་ནས་ངས་ཀྱང་མ་འོངས་པར་འཕྲོད་བསྟེན་གྱི་རྒྱུན་ཤེས་དང་སྤྱོད་ལམ་ལ་བསླབས་ནས་རང་གཞན་གཉིས་ཀྱི་དོན་སྒྲུབ་ནི་ཡིན་ཡ། འོ་ཡ། ཧ་ཧ་ཧ། གཅེས་ཕྲུག་གཞོན་ནུ་བློ་གྲོས་དཔལ། བཟང་གི་བཟང་གི། ང་ལ་ཡང་ཁྱེད་དམ་པ་ཞིག་ལ་འགྱུར་རྒྱུའི་ཡིད་ཆེས་ཡོད་ཡ།